སྒྲོ་ཞི་མི་ལས་སྐྱེས་པ་དང་། སྟོད་རི་བོང་ལས་བཙོག་པ། ངས་ཁྱེད་རང་ཚོ་ཟིན་ཟེར་དུས་ཙམ་པ་ཆ་ལག་གི་རི་བོང་བཀྱག་པ་ནང་བཞིན། ཟིན་ཐུབ་པ་དང་། ངས་ཁྱེད་རང་ཚོ་སྡོད་ཟེར་དུས་ཙམ་པ་ཕུར་པ་ས་ལ་ཐུག་པ་ནང་བཞིན། བསྡད་ཐུབ་པ་བྱེད་དགོས་རེད། ཤེས་སོང་ངས། གལ་སྲིད་ཁྱེད་རང་ཚོས་གོ་མ་བྱུང་དང་ཐོས་མ་བྱུང་ཟེར་ཁ་བྱས་པ་ཡིན་ན། ངས་ལག་པ་འཁྱེར་བའི་ཁོར་ཡུག་བག་ཆགས་འདི། འོང་ཟེར་གི་མ་རེད་ད། ཤེས་སོང་ངས། ལོ་ལེགས། རྒྱུག་རྒྱུག་རྒྱུག། ལོ་ལེགས། མ་རེད། འདི་ལས་ནི། ཚགས་པ་བསམ་འགྲུབ་པ་ཡང་ལོ་ན་ཕྲ། ཆུང་མ་ལོ་ཚོད་མེད་པ་དེ་ལས་གལ་ཆེ། ཨ་ཙི། སོ་ན་པ་སྐྱེ། ལོ། ལ་ཧ་ལ་སི་པ་ལ་པ་ཆུ་པ་ཏ་ག་ཏུ་པ་ཐེ་ཡ་ང་ཏ་ག་བུ་མོ་ཐེ་ནི་ག་ན་ག་ཨུ་ཏ་ག་ལ་མ་སི་ལི་ང་ལ་ག་ལྗང་མ་འཇམ་ཞིང་ང་རིང་ཞལ་རས་དཀར་གསལ་ག་ལ་བ་ཏ་བ་ཏ་ན་ང་ཏུ་ཨུ་སུ་ཏ་རི་ག་ལ་ག་སྨྱུག་མ་ལྡེམ་ཁྱུག་ཁྱུག་ཁྱེད་རང་ལམ་སང་ཕར་ཕྱིན་རྗེས་བུ་མོ་དེ་ཚུར་ཁྲིད་ཤེས་སོང་ངས། ལོས་ལོས། ཅོ་ཤི་མེ། ལ་ཧ་ལ་སི་པ་ལ་མ་ཆུ་མ་ཏ་ག་ཏུ་པ་ཐེ་ཡ་ང་རྒྱ་ག་བུ་མོ་ཁྱེད་ཀྱི་ག་ལ་ག་ཕ་མིང་ལ་ཅི་ད་ག་རང་མིང་ལ་ཨ་རེ་ཟེར་གི་ཡོད་ཨ། ལ་སྐུ་ངོ་ལ་ཞུ་རྒྱུ། ཕ་ཡི་མཚན་ལ་ཀུན་བཟང་བདེ་ཆེན་དང་། མ་ཡི་མཚན་ལ་མྱང་ཚ་གསལ་སྒྲོན། ལ་བུ་མོ་ང་རའི་མིང་ལ་སྣང་ས་འོད་འབུམ་ཞུ་གི་ཡོད་ལ། ཨ་ཙི། ག་རེ། སྣང་ས་འོད་འབུམ། ལ་ཧ་ལ་སི་པ་ལ་མ་ཆུ་མ་ཏ་ག་ཏུ་པ་ཐེ་ཡ་ང་རྒྱ་ག་ང་ཡི་ག་བླ་མ་རིགས་རྒྱུད་ལག་པ་གྲགས་པ་བསམ་འགྲུབ་བ་ལ་ག་ཆུང་མ་ར་བུ་མོ་ཁྱེད་ལ་ག་བསྟན་གྱི་ག་ལ་ག་བྱེད་རྒྱུ་ཡིན་པ་པ་ལ་པ་ལ་ཧ་ལ་སི་པ་ལ་མ་ཐེ་ཡ་ང་རྒྱ་ང་། སོ་ན་པ་སྐྱེ། ལོ། ཚེ་ནས་ད་ལྟར་དེ་སྣང་སའི་སྤྱིལ་བུར་བཙུགས་ཤིག་ལོ། ཤོ་ཤི་མེ། སྟག་མོ་མེ་ཏོག་ཁམས་འཕྲད་ཚར་ན་ཡང་མཆོད་གཤོམ་བརྩིགས་པའི་བུམ་རྒྱན་ག་ནས་ཡོང་། བྱིའུ་ཅོ་ག་གཤོག་རྩལ་མཁས་ན་ཡང་ཐང་དཀར་རྒོད་པོའི་འགྲན་ཟླ་ག་ནས་ཆོག་ཕལ་པའི་བུ་མོ་ཁམས་འཕྲད་ཚར་ན་ཡང་། རི་ནང་དཔོན་གྱི་བག་མ་ག་ནས་ཡོང་། ལ་སྐུ་ངོས་ཐུགས་རྗེས་གཟིགས། སྣང་ས། རང་ང་ཚོ་རི་ནང་དཔོན་གྱི་བག་མ་བྱེད་རྒྱུ་བྱུང་བ་འདི། རང་གི་བསོད་བདེ་རེད་ད། མ་གཞི་ནས། སྔ་མོའི་དཔེ་ལ་བཤད་སྲོལ་ཞིག་ཡོད་རེད། བུ་མོ་སྤྱང་གྲུང་འཛོམས་ཡང་དཔོན་གྱི་ཁ་ལ་མ་ཉན་ན། གླེན་པའི་རྟགས། ལ་ཧ་ལ་སི་པ་ལ་བ་ཆུ་པ་ཏ་ག་ཏུ་པ་ཐེ་ཡ་ང་རྒྱ་ག་ང་ཡི་ག་བླ་མ་རིགས་རྒྱུད་ཨ་ལ་པ་ན་པ་གྲགས་པ་བསམ་འགྲུབ་ག་ལ་ག་ཆུང་མ་ར་བུ་མོ་ཁྱེད་ལ་ག་བསྟན་གྱི་ག་ལ་ག་བྱེད་རྒྱུ་ཡིན་པ་པ་ན་པ་ལ་ཧ་ལ་སི་པ་ལ་བ་ཉི་མ་ས་གཉིས་ཀ་ཏ་ག་ན་གཉིས་ཀ་གཉིས་ཞེས་ལྷ་ཡུལ་དཀར་པོའི་དུས་ཚོད་ང་ལ་པ་ད་པོ་3500་བཏང་ནས་བུ་མོ་ཁྱེད་བག་མར་བསྟན་གྱི་བྱེད་རྒྱུ་ཡིན། ལ་ཧ་ལ་སི་པ་ལ་བ་ཐེ་ཡ་ང་རྒྱ་ག་བུ་མོ་ཁྱེད་ག་ལ་པ་གནམ་ན་ག་ཕུར་སོང་ང་ལ་ག་ཟེར་ས་མེད། ས་ལ་འཛུལ་སོང་པ་ལ་པ་ཟེར་ས་མེད། དབང་ཆེན་ག་དཔོན་པོས་འཕྲོག་སོང་བ་ཟེར་ས་མེད། ཕ་མ་རང་གིས་མ་འགྲོ་བ་ཟེར་ས་མེད། ཕ་མ་གཉིས་ཀྱིས་མི་གཏོང་བ་ཟེར་ས་མེད། དཔོན་གྱི་བཀའ་དེ་རི་ས་བབ་ཏུ་ཡིན་པས། བབ་ཏུ་ཁྱེད་ལ་ལོག་པའི་དཔེ་ཡོད་མ་རེད་ད། རྒྱུག་རྒྱུག་རྒྱུག། སྐུ་ངོས་ཐུགས་རྗེ་གཟིགས། དངོས་པོའི་ཞྭ་མོ་ཞུ་ནས་བུ་ཡ་ར་སྟ། ཨ་ཡོ་ཡོ་ད། བུ་མོ་འདི་ག་པར་ཕྱིན་སོང་། ཡ་ཨེ་ཀོན་ཧྥང་གིས་གཡུག་པ་ཡིན་པ་འདྲ། དཔོན་གྲགས་ཅན་གཟིགས་མོ་ཕེབས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་འདི་གས་འདི། སྒྲོ་ཞི་མི་ལས་མཁས་པ་དང་། སྟོད་རི་བོང་ལས་བཙོག་པ། ངས་ཁྱེད་རང་ཚོ་ཟིན་ཟེར་དུས་ཙམ་པ་ཆ་ལག་གི་རི་བོང་བཀྱག་པ་ནང་བཞིན། ཟིན་ཐུབ་པ་དང་། ངས་ཁྱེད་རང་ཚོ་སྡོད་ཟེར་དུས་ཙམ་པ་ཕུར་པ་ས་ལ་ཐུག་པ་ནང་བཞིན། བསྡད་ཐུབ་པ་བྱེད་དགོས་རེད། ཤེས་སོང་ངས། གལ་སྲིད་ཁྱེད་རང་ཚོས་གོ་མ་བྱུང་དང་ཐོས་མ་བྱུང་ཟེར་ཁ་བྱས་པ་ཡིན་ན། ངས་ལག་པ་འཁྱེར་བའི་ཁོར་ཡུག་བག་ཆགས་དེ། འོང་ཟེར་གི་མ་རེད་ད། ཤེས་སོང་ངས། ལོ་ལེགས། རྒྱུག་རྒྱུག་རྒྱུག། ལྷག་པ་བསམ་འགྲུབ་པ་ཡང་ལོ་ན་ཕྲ། ཆུང་མ་ལོ་ཚོད་མེད་པ་དེ་ལྟས་གལ་ཆེ། ཨ་ཙི། སོ་ན་པ་སྐྱེ། ལོ། ལ་ཧ་ལ་སི་པ་ལ་མ་ཆུ་མ་ད་ག་ཏུ་པ་ཐེ་ཡ་ང་ད་ག་བུ་མོ་དེ་ནི་ག་ན་ག་ཨུ་ཏ་ག་ལ་མ་སི་ལི་ང་ལ་ག་ལྗང་མ་འཇམ་ཞིང་ང་རིང་ཞལ་རས་དཀར་གསལ་ག་ལ་བ་ད་བ་ད་ན་ང་ཏུ་ཨུ་སུ་ཙ་རི་ག་ལ་ག་སྨྱུག་མ་ལྡེམ་ཁྱུག་ཁྱུག་ཁྱེད་རའི་ལམ་སང་ཕར་ཕྱིན་རྗེས་བུ་མོ་དེ་ཚུར་ཁྲིད་ཤིག་ཤེས་སོང་ངས། ལོས་ལོས། ཅོ་ཤི་མེ། སྐུ་ངོ་ཐུགས་རྗེ་གཟིགས། ལ་ཧ་ལ་སི་པ་ལ་མ་ཆུ་མ་ད་ག་ཏུ་པ་ཐེ་ཡ་ང་རྒྱ་ག་བུ་མོ་ཁྱེད་ཀྱི་ག་ལ་ག་ཕ་མིང་ལ་ཅི་ད་ག་རང་མིང་ལ། ཨ་རེ་ཟེར་གི་ཡོད་ཨ། ལགས་སྐུ་ངོ་ལ་ཞུ་རྒྱུ། ཕ་ཡི་མཚན་ལ་ཀུན་བཟང་བདེ་ཆེན་དང་། མ་ཡི་མཚན་ལ་མྱང་ཚ་གསལ་སྒྲོན། ལགས་བུ་མོ་ང་རའི་མིང་ལ་སྣང་ས་འོད་འབུམ་ཞུ་གི་ཡོད་ལགས། ཨ་ཙི། ག་རེ། སྣང་ས་འོད་འབུམ། ལ་ཧ་ལ་སི་པ་ལ་མ་ཆུ་མ་ད་ག་ཏུ་པ་ཐེ་ཡ་ང་རྒྱ་ག་ང་ཡི་ག་བླ་མ་རིགས་རྒྱུད་ལག་པ་གྲགས་པ་བསམ་འགྲུབ་བ་ལ་ག་ཆུང་མ་ར་བུ་མོ་ཁྱེད་ལ་ག་བསྟན་གྱི་ག་ལ་ག་བྱེད་རྒྱུ་ཡིན་པ་ལ་པ་ལ་ཧ་ལ་སི་པ་ལ་མ་ཐེ་ཡ་ང་རྒྱ་ང་། སོ་ན་པ་སྐྱེ། ལོས། ཚེ་ནས་ད་ལྟར་དེ་སྣང་སའི་སྤྱིལ་བུར་བཙུགས་ཤིག་ལོས། ཤོ་ཤི་མེ།